ང་ཚོ་ཡོངས་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ། འོ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དེ་དང་དེ་ནས། ད་ཡོངས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བར་བྱེད་པ་ལ་ཐུན་མོང་ཕྱི་ཡི་སྔོན་འགྲོ་ཐུན་མོང་ནང་གི་སྔོན་འགྲོ། དེ་ནས་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ། ཐུན་མོང་ཕྱིའི་སྔོན་འགྲོ་དེ་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། ལས་རྒྱུ་འབྲས། དེ་ནས་ཡོད་ཚུལ། ཐར་པའི་ཕན་ཡོན་བསྟན་པ། འོ་བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་དལ་འབྱོར་རྙེད་པར་དཀའ་བའི་ཁྲིད་དང་ཚེ་མི་རྟག་པ་ཡིན་ཚུལ་གྱི་ཁྲིད་རྣམ་པ་གཉིས་པོ་ཁྲིད་རྐང་གཉིས་དེ་གོང་དུ་འགྲོ་ཚར་ནས། དེ་ཁྲིད་རྐང་གསུམ་པ་ད། འོ་འཁོར་བའི་གི་ཉེས་དམིགས་ཡོད་ཚུལ་བཤད་པ་དེ་རེད་འདུག་དེ་བཤད་པ་ཞེས་པ་ལ་ཡང་འཁོར་བ་སྤྱི་གི་ཉེས་དམིགས་ཡོད་ཚུལ་བཤད་པ་དང་། བྱེ་བྲག་ཏུ་ད། གནས་རིགས་རྣམ་པ་དྲུག་མཐོ་རིས་གསུམ་དང་ངན་སོང་གསུམ་གྱི་གནས་རིགས་དྲུག་གི་དེ་ནི་སྡུག་བསྔལ་སོ་སོ་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས། དེ་ནི་གཉིས་པ་རིགས་དྲུག་སོ་སོའི་སྡུག་བསྔལ་བཤད་པ་དེ་རེད་འདུག་དེའི་ནང་ནས་ཡང་ད་དམྱལ་བ་བཤད་པ་ལ་སོགས་པའི་གི་རྣམ་པ་དྲུག་ཡོད་པའི་ནང་ནས་དམྱལ་བའི་གི་ད་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཉེ་འཁོར་ཉེ་ཚན་དུ་བཅས་པ། འོ་དེ་རྣམ་པ་18ཀྱི་དམྱལ་ཁམས་18ཀྱི་སྡུག་བསྔལ་ཡོད་ཚུལ་དྲངས་པ་དེ་ད་བསྡུས་ཡུད་ཙམ་གྱི་གོང་དུ་ཞུས་ཟིན་པ་རེད་འདུག་དེ་རིང་སྐབས་སུ་བབ་པ་ང་རང་ཚོ་ད་ངན་སོང་གཉིས་པ་ཡི་དྭགས་ཀྱི་དེ་ནི་སྡུག་བསྔལ་ཡོད་ཚུལ་འོ་དེ་བཤད་པ་རེད་འདུག་དེ་ནི་ངན་སོང་གི་གནས་གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་ལ་བསམ་པ་ནི། སྤྱིར་ཡི་དྭགས་དེ་དག་ཡང་ཕར་དབྱེ་དགོས་པ་ཡིན་ན། དེ་ནི་ཞིང་ལ་སྤྱིར་བཏང་ཞིང་ལ་གནས་པ་གཅིག་དང་དེ་ནི་མཁའ་ལ་རྒྱུ་བའི་གི་ཡི་དྭགས་རྣམ་པ་གཉིས་ཡོད་རེད་གསུངས་པ་རེད། གཉིས་ཡོད་པ་ནང་ནས་དང་པོ། དེ་ནི་ཞིང་ལ་གནས་པ་དེ་ལ་ཡང་ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་དང་སྒོས་འཁོར་གྱི་སྒྲིབ་པ་ཅན་ལ་སོགས་པ་ད། ཡི་དྭགས་ཀྱི་རིགས་ཅན་དེ་དག་ཐམས་ཅད་ལ་གནས་རིགས་རྣམ་པ་17ལ་སོགས་པ་དེ་འདྲའི་རིགས་མི་འདྲ་བ་མང་པོ་ཅིག་འོ་བསྟན་པ་བདེ་བར་གཤེགས་པ་གི་དེ་ནི་མདོ་སྡེ་དག་ལས་རེད། མངོན་པའི་གི་སྡེ་སྣོད་དག་ལས་ཡིན་ན་རེད། དེ་ནང་གི་གཅིག་གི་གཅིག་བི་ན་ཡ་པི་ཏ་ཀ་ཟེར་ནས་ད་མདོར་ན་ཅིག་ཉན་ཐོས་ཀྱི་སྡེ་སྣོད་དེ་ཚོ་ཐམས་ཅད་འདུལ་བའི་སྡེ་སྣོད་ལ་སོགས་པ་དེ་ཚོ་ཐམས་ཅད་ནང་ནས་དེ་ནི་མང་དག་ཅིག་བྱུང་འདུག་ཅིག་ཕྱིན་དེ་ཚོ་ཐམས་ཅད་རེད། དེ་ཚོ་ཐམས་ཅད་ཀྱི་དོན་དག་དེ་རྒྱས་བཤད་བྱས་ནས་བཤད་དགོས་པ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་ཁོང་གི་ཡིད་བཞིན་མཛོད་ལྟ་བུ་དང་སེམས་ཉིད་ངལ་གསོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་སྐབས་སུ་དེ་ནི་མདོ་རྒྱུད་ཀྱི་བསྟན་བཅོས་དུ་བཅས་པ་དུ་མ་ལས་བྱུང་ཚུལ་ཐམས་ཅད་ཚུར་རུབ་རུབ་ཞིག་སྤངས་ནས་ད་ཅི་སློབ་སྦྱོང་སྤྲད་སྟངས་བལྟས་ན་ཧ་ལས་པ་ཅིག་གིས་ཅིག་ཡུན་རིང་པོ་ཅིག་སློབ་སྦྱོང་བྱས་མ་བསྡད་ན་ནི། དམྱལ་བའི་གི་གནས་རིགས་ཐམས་ཅད་གཅིག་པོ་ལ་ཡང་ཅིག་ལས་སླ་བོ་ཅིག་གིས་བཤད་ཚར་རྒྱུ་དང་ཉན་ཚར་རྒྱུ་འདྲ་མེད་པ་ཅན་གྱི་དེ་འདྲའི་རིགས། ཡི་དྭགས་ཀྱི་གནས་རིགས་རྣམ་པ་17ལ་སོགས་པའི་གི་རིགས་ཚོགས་དེ་ཚོ་ཐམས་ཅད་ཡང་ཧ་ལས་པའི་གི་དེ་ནི་རྒྱ་ཆེ་བ་དང་གྲངས་མང་ས་ཅིག་གི་ཐོག་ནས་བཤད་དགོས་རྒྱུ་དེ་འདྲ་ན་ཡོད་བསྡད་པ་རེད། དེ་དཔལ་སྤྲུལ་རིན་པོ་ཆེ་གིས། ད་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་ནི་ད་འདི་ནས་རིགས་དྲུག་སོ་སོའི་སྡུག་བསྔལ་བཤད་ཟེར་དུས་ཅིག་ས་བཅད་ཀྱི་ཁ་མ་གཏོང་བ་ཙམ་དམྱལ་བའི་སྡུག་བསྔལ་ཟེར་ན་ཅིག་བསྡུས་བསྡུས་འདྲ་ཅིག་རེད་མ་གཏོགས་རྒྱས་པོ་གསུངས་མི་འདུག་གསུངས་མ་ཚར་བར་དུ་ད་དུས་ཚོད་མེད་དགོས་པ་འདྲ་བོ་དེ་འདྲའི་རེད། གལ་ཏེ་ཁོང་གི་དུས་ཚོད་ཡོད་པ་གཅིག་པོ་ལ་མཚོན་དགོས་པ་ཡིན་ན་ང་རང་ཚོ་གི་སློབ་མ་ཐམས་ཅད་ཀྱིས་ཉན་ན་ཉན་ཚར་ཡ་མེད་པ་འདྲ་ཅིག་འོ་དེ་འདྲའི་རྐྱེན་གྱིས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་བསྡུས་ཙམ་བསྡུས་ཙམ་བྱས་ནས་བཞག་པ་རེད། མ་གཏོགས་འདི་གཅིག་པོ་མ་གཏོགས་དེ་སྡུག་བསྔལ་ཡོད་ས་མེད་ཟེར་བསམ་བསམ་འདྲ་བོ་དེ་འདྲ་ཅིག་ནི་རྩ་ནས་མ་རེད། ད་དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་ཐམས་ཅད་རྒྱས་བཤད་གསལ་བཤད་ཅིག་བྱས་ན་ནི་གོང་ནས་ཞུས་པ་ནང་བཞིན་གྱི་འོ་ད་ཧ་ལས་པའི་གི་རྒྱ་ཆེན་པོ་དེ་འདྲ་རེད། ཡིད་བཞིན་རིན་པོ་ཆེ་གི་མཛོད་དང་སེམས་ཉིད་ངལ་གསོ་གི་མདོ་སྐོར་གྱི་དང་པོ་ལ་སོགས་པ་དེ་ནང་བཞིན་ཅན་གྱི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གི་དེ་ནི་ཡོན་ཏན་མཛོད་ཀྱི་གནས་སྐབས་ན་ཡང་དེ་ནང་བཞིན་བྱས་ནས་དེ་ནི་ཡོང་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་རེད། ད་འདི་ནས་མར་ལ་ཅིག་བསྡུས་ཙམ་བསྡུས་ཙམ་ཅིག་གསུང་གི་འདུག་དེ་བྱེད་དུས་ནང་གི་སྒྲིབ་པ་ཅན་ལ་སོགས་པ་ཡོད་རེད་གསུངས་རེད། ད་ཐོག་མར་ཡི་དྭགས་ཀྱི་རིགས་ཅན་ཡིན་པ་གང་ཞིག་ལ་ཕྱི་ཡི་སྒྲིབ་པ་ཅན་དང་སྡིག་སྒྲིབ་ཅན་ཟེར་འདུག་རྒྱུ་ཅིག་དེ་ནི་ག་འདྲས་ཅན་གྱི་རེད་ཟེར་ན་ནི། དེ་ནི་ལོ་གྲངས་བརྒྱ་ཕྲག་མང་པོའི་གི་བར་དུ་ཆུ་བོའི་གི་མིང་ཙམ་ཡང་ཐོས་མ་མྱོང་པའི་ཤིན་ཏུ་བཀྲེས་ཤིང་སྐོམ་པས་གདུངས་གསུངས་པ་རེད། ད་མདོ་རང་གི་ལོ་གྲངས་བརྒྱ་ཕྲག་དང་སྟོང་ཕྲག་གི་བར་དུ་ད་མདོ་སྡེ་དེ་སོགས་ཐམས་ཅད་སྟོང་ཕྲག་ཏུ་མི་དགོས་ཀྱི་དུ་ཁྲི་ཕྲག་ལ་སོགས་པ་དང་བསྐལ་པ་ནས་བསྐལ་པར་སོང་ནས་དེ་འདྲའི་གསུང་ས་ཡང་ཡོད་རེད། མདོར་ན་གཅིག་རང་གི་ཁ་ལ་ཟ་ཡག་གི་ཟས་དང་བཏུང་ཡག་གི་ཆུ་རག་བཞག་རྒྱུ་ཙམ་དུ་ཕར་ཙམ་བཞག་སྟེ། ཟ་ཡག་གི་ཟས་ཀྱི་མིང་ཙམ་ཡང་ཐོས་མ་མྱོང་ནས་ལོ་གྲངས་བརྒྱ་ཕྲག་རེ་ཚར་སོང་འཇོག་འཐུང་ཡག་གི་ཆུ་ཁ་ལ་རག་རྒྱུ་དུ་ཕར་བཞག་སྟེ་འཐུང་ཡག་ཆུ་ཡི་གི་མིང་ཙམ་ཡང་ཐོས་མ་མྱོང་ནས་ལོ་གྲངས་བརྒྱ་ཕྲག་རེ་ཚར་སོང་གི་ལ་སོགས་པ་དེ་འདྲའི་རྒྱུ་མཚན་དེ་ལ་བརྟེན་ནས་ཅིག་བཀྲེས་ཤིང་སྐོམ་ནས། ད་ང་རང་ཚོ་འཇིག་རྟེན་མི་འདྲ་ཅིག་ན་བདུན་ཕྲག་གཅིག་གཉིས་དེ་འདྲའི་ཅིག་ལ་ཟ་ཡག་དང་བཏུང་ཡག་མ་རག་ན་བཀྲེས་སྐོམ་གྱི་སྡུག་བསྔལ་དང་ནད་དེ་ལ་བརྟེན་ནས་ཅིག་ཚེ་དང་སྲོག་གི་དབང་པོ་ ཕོ་ཐུག་འགྲོ་རེད། ཤི་ཚར་འགྲོ་གི་རེད། ལུས་རྟེན་བོགས་ཐུག་འགྲོ་གི་རེད། དེ་ཁོང་ཚོ་ནི་དེ་ལྟ་བུ་ཅན་གྱི་མ་རེད། དེ་འདྲས་ཀྱི་ཉམས་སུ་མྱོང་དགོས་པའི་གི་ལས་ངན། དེ་ནི་རྒྱུ་ཉོན་མོངས་སེར་སྣ་གི་རྒྱུ་ལ་བརྟེན་ནས། དེ་ནས་བྱུང་བཞག་པའི་གི་ལས་ཀྱི་སྒྲིབ་པ་ཡིན་དུས། དེའི་སྒྲིབ་པ་དེ་མ་ཟད་པ་དུས་དེ་སྲིད་དུ་ཁོ་ག་ཚོད་ལྟོགས་ག་ཚོད་སྐོམ་བསྡད་ན་ལྟོགས་ཐེངས་སྐོམ་ཐེངས་ཁོ་ནི་ཅིག་ཤི་ཚར་སོང་ཟེར་བ་དང་། གནས་རིས་གཞན་ལ་འཕོས་ཚར་སོང་ཟེར་བ་འདྲ་བོ་དེ་འདྲ་ཚར་དུས་ཟིན་དུས་མེད་པ་ཅན། དེ་ཤི་ན་ཤི་དགོས་ན་ཤི་མ་ཐུབ། གསོད་དགོས་ན་གསོད་མ་ཐུབ། ཤི་གསོན་གཉིས་ཀ་གང་ཡང་མ་འཇིག་པའི་བར་དུ་ན་ལ་དེ་བཀྲེས་སྐོམ་གཉིས་ཀྱི་སྡུག་བསྔལ་དེ་ཟད་ཚར་དུས་མེད་པ་ཅན་གྱི། མྱོང་ཚར་བའི་གི་དུས་མེད་པ་ཅན་གྱི། དེ་དེ་འདྲའི་རང་སྡུག་བསྔལ་ཁོ་ན་ལ་སྤྱོད་དགོས་པ་དེ་འདྲའི་ཅིག་གི་རིགས་ཅན་རེད་གསུངས་རེད། བཀྲེས་ཤིང་སྐོམ་པས་གདུངས་གསུངས་རེད། དེ་ནས་དུས་རྟག་ཏུ་བཟའ་བཏུང་ཞིག་གི་དོན་དུ་གི་གཉེར་ནས་འགྲོ་ཡང་ཅུང་ཟད་ཀྱང་མི་རྙེད། རེས་འགའ་རྒྱང་རིང་པོ་ན་ཆུ་ཀླུང་སྔོན་པོ་རེ་འབབ་པ་མཐོང་ནས། དེ་ནས་ཡན་ལག་གི་ལྷུ་ཚིགས་འཕྲོག་ཤིང་ལྟོ་བ་མི་ཐེག་པར་སྡུག་བསྔལ་བཞིན་དུ། འོ་ཐང་ཆད་ཆད་དུ་ཕྱིན་པས་ན་བྲང་དུ་སླེབས་ཚེ་ན་ནི་ཆུ་ཐམས་ཅད་པོ་སྐམ་ནས་གསུངས་པ་རེད། དེ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ད་ཟ་རྒྱུ་གི་ཟས་ཅིག་རག་ན་བསམ། དེ་ནི་ལྟོགས་ཐེངས་དེ་ཁོ་ནས་འོ་བཏུང་རྒྱུ་གི་ཆུ་ཅིག་རག་ན་བསམ་པ་ལྟ་བུ་བཀྲེས་སྐོམ་གྱི་སྡུག་བསྔལ་དེ་མྱོང་མྱོང་ཉིད་ཀྱི་དེ་ནི་བཟའ་བཏུང་ཐོབ་རྒྱུ་ཡོད་པའི་གི་དོན་དུ་ལ་གཉེར་ནས་རྒྱུག་གཏོང་བྱེད་ཀྱི་རེད་དེ། དེ་ནི་རག་རྒྱུ་ཅན་གྱི་ལས་རྩ་ནས་མ་བསགས་པ་ཅིག་དང་། མི་རག་རྒྱུ་གི་ལས་དེ་སེར་སྣ་གི་རྒྱུ་ལ་བརྟེན་ནས་བསགས་ཚར་བ་ཅན་གྱི་ཡིན་དུས། ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་གི་རྣམ་སྨིན་གྱི་འབྲས་བུ་འདི་ལ་སྤྱོད་ཉིད་ཀྱི་བར་དུ་ལ་སེར་སྣ་ཁོ་ནི་གི་རྗེས་སུ་རྒྱུག། སེར་སྣ་དེ་ལ་ཡིད་ཆེས་དེ་བྱས་ནས་དེ་བདེན་སྣང་དེ་ཤར། དེ་གི་ལས་རྐྱང་རྐྱང་དེ་བྱས་བསྡད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རྙེད་གི་མ་རེད་གསུངས་རེད། ག་རེ་ག་རེ་ཕར་ལྟ་ཡོང་དུས་ཐག་རིང་པོ་རྒྱང་རིང་པོ་ནས་ལྟ་འདི་ཕ་གི་ནས་མར་ལ་ཆུ་ཆེན་པོ་ཅིག་འཇམ་བསྡད་ཀྱི་འདུག་བསམ་པ་དེ་ཆུ་ཀླུང་དེ་སྔོ་ན་རེ་འབབ་བསྡད་པ་ལྟ་བུ་དེ་དེ་འདྲའི་ལྟ་བུ་ཅིག་ཅིག་མཐོང་གི་རེད་དེ། མཐོང་འོང་པ་དག་གི་དེ་དེ་གི་ད་དེ་རིང་བཏུང་རྒྱུ་གི་ཆུ་ཅིག་རག་ས་རེད་བསམ་ནས་དགའ་ཞིང་སྤྲོ་བའི་གི་ཀུན་སློང་གིས་དེ་ནས་དེ་ན་ལ་རྒྱུག་གཏོང་བྱེད་ཀྱི་རེད་གསུངས་རེད། ཆུ་དེ་རག་ས་ལ་ཆུ་དེ་མཐོང་སའི་ས་ཆ་དེ་ན་ལ། དེ་རྒྱུག་འོང་པའི་གནས་སྐབས་ན་རང་གི་རྐང་ལག་ཀ་བཞི་རྐང་ལག་དེ་སོགས་ཐམས་ཅད་ནས་ཁྲག་གིས་སྐམ་ནས་ཕ་ཧ་ལས་པའི་གི་ཅིག་འབའ་འབུ་སྲོག་ཆགས་ཀྱི་རྐང་ལག་རྐང་བཞི་འདྲ་མ་གཏོགས་ཡོད་མ་རེད། ཅི་ལས་ཡོད་ཟ་ཡ་ནི་ཡོད་མ་རེད། བཏུང་ཡ་ཆུ་ཙམ་ཡང་རག་གི་ཡོད་མ་རེད། དེ་ནི་དེ་བཞིན་ནས་ཤ་སྐམ་རུས་ཞེན་དེ་འདྲའི་ཞིག་ནི་རུས་སྒོག་ཙམ་མ་གཏོགས་མེད་མི་ཆགས་བསྡད་ཡོད་རེད། དེ་ནི་རང་གི་གཟུགས་པོ་དེ་ནི་ལས་ངན་གྱི་སྟོབས་ལས་གྲུབ་དགོས་པའི་གི་ལུས་ངན་ཅིག་ཡིན་དུས་ཙང་ནས་ཧ་ལས་པའི་གི་ཆེ་དྲགས་ལྟོ་བ་དང་དེ་དག་ཐམས་ཅད་ཕར་བལྟས་ན་ཡུལ་ལྗོངས་ཙམ་པ་དེ་འདྲའི་ཡོད་རེད། ང་རང་ཚོ་ལ་ད་གྲོད་ཁོག་ཆེ་ཆུང་ཟེར་མཁན་དུ་ཡོད་རེད་དེ། ག་ཚོད་ཆེ་ན་ཡང་ཡུལ་ལྗོངས་ཙམ་ཟེར་ཡ་འདྲ་བོ་དུ་འཇིག་རྟེན་གང་གིས་མི་སྲིད་པ་རེད། འཇིག་རྟེན་མི་གིས་མི་སྲིད་པ་རེད། ཡི་དྭགས་ཀྱི་གང་ཟག་དེ་ཡིན་ནས་བཟུང་དེ་ལ་མགྲིན་པ་དེ་དག་ཐམས་ཅད་ནི་རྟ་ཡི་རྔ་མའི་གི་ཉག་མ་ཙམ་མ་གཏོགས་མེད་མི་ཅིག། དེ་ནས་ལྟོ་བ་གྲོད་ཁོག་དེ་སོགས་ཐམས་ཅད་ནི་ཕར་ཡུལ་ལྗོངས་ཙམ་ལ་ཁེལ་འདུག་མི་ཅིག། མིག་གིས་མར་ལྟ་དགོས་ན་ཡང་རང་གོམ་པ་སྤོ་ས་གི་ས་གཞི་རྩ་ནས་མཐོང་མི་ཐུབ་མི་ཅིག་གི་གྲོད་ཁོག་གི་ཕར་བཀབ་འདུག་མི་ཅིག། དེ་ལྟ་བུ་ཅིག་དེ་ཆེན་པོ་གཟུགས་པོ་དེ་འདྲའི་ཆེན་པོ་ཡོད་རེད། དེ་ཁུར་དགོས་ན་ཁུར་བྱེད་སྤྱོད་པའི་རྐང་པ་གཉིས་ནི་ཕྲ་དྲགས། ནུས་པ་ནི་མེད་དྲགས་ནས་འགྲོ་མི་ཐུབ་ནས་དཔེ་དཀའ་ངལ་སྡུག་བསྔལ་མྱོང་མྱོང་ཞིག་རེད་དེ། མྱོང་ན་ཡང་ད་རུང་ཆུ་དེ་མཐོང་ས་ལ་རྒྱུག་གཏོང་ཞིག་གི་རེད་བསམ་རེད། ཆུ་དེ་མཐོང་བསྡད་པའི་ས་གཞི་ལ་སླེབས་ཚར་དུས་ནི་ཆུ་ག་བ་ཡོད་རེད། ཆུ་རྩ་ནས་མེད་ཀྱང་སོ་སོ་རང་སྣང་འཁྲུལ་པའི་སྟོབས་ཀྱི་སྒོ་ནས་མཐོང་དགོངས་པ་ཅན་གྱི་ཡིན་དུས་ཆུ་ཐམས་ཅད་ནི་སྐམ་སྟེ་རྩ་ནས་རྩ་མེད་གཙང་དག་རེད་ཚར་རེད་བསམ་རེད། གྲང་བ་ཙམ་ལུས་ནི་ཤིན་ཏུ་སྡུག་བསྔལ་བ་དང་གསུངས་རེད། དེ་རྒྱུད་ལ་སླེབས་ཚར་དུས་ནི་ཆུ་འཇམ་རྗེས་ཀྱི་གྲང་བ་ཙམ་དུ་ཆུ་རྡོ་འདྲ་བོ་དེ་འདྲའི་རེ་ཟུང་ཡོད་པ་ཙམ་གྱིས་རེད་མ་གཏོགས་ཆུ་འཐུང་རྒྱུ་ནི་དེ་མཆིལ་མ་ཙམ་ཡང་མེད་པའི་ཚང་མ་རྩ་མེད་རེད། ལས་ཀྱི་སྟོབས་ཀྱི་སྒོ་ནས་འོ་སྐམ་ཚར་དུ་རེད། རག་རྒྱུ་འཐུང་རྒྱུ་ཅི་ཡོད་མ་རེད་གསུངས་རེད། ཡང་དེ་ནང་བཞིན་བྱས་ནས་རྒྱང་རིང་པོ་ནས་རྒྱང་ཤིང་ཐོག་གི་ཅིག་ནས་མཐོང་བས། སྔར་བཞིན་དུ་སོང་སྟེ་དྲུང་དུ་སླེབས་པ་ན་སྐམ་ནས་ཕྲ་མེན་གྱི་སྡོང་པོ་ཆེན་པོར་གྱུར་པ་དང་གསུངས་རེད། དེ་ནས་དེ་ནང་གི་ཅིག་ནས་ཅིག་ཚ་གྲང་སྡུག་བསྔལ་དེ་སྤྱིར་བཏང་གི་དམྱལ་བའི་གི་སྡུག་བསྔལ་ཅིག་རེད་དེ། ཡི་དྭགས་ཁོ་རང་ལ་ཡང་ཅིག་ཚ་ཟིན་པའི་གི་སྡུག་བསྔལ་ཡོད་རེད། གྲང་ཆེ་བའི་གི་སྡུག་བསྔལ་ཡོད་རེད། ཚ་གྲང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་རྒྱུ་ཡོད་པ་ཡིན་དུས་དེའི་སྟོབས་ཀྱི་སྒོ་ནས་ཅིག་ཚ་བས་གདུངས་པའི་གི་རྒྱུ་མཚན་གྱིས་རྒྱང་རིང་པོ་ན་ལྟ་འོང་དུས་གྲིབ་བསིལ་བསྡད་ས་ཡོད་པའི་གི་དེ་རྒྱང་ཤིང་འདྲ་བོ་དེ་འདྲས། རྒྱང་ཤིང་གི་མར་གྲིབ་མ་ཡོད་སར་རྒྱང་ཤིང་རྩ་ཕ་གི་དེ་སླེབས་ན་ཚ་བ་མི་འདུག་ཚད་པ་མི་འདུག་བསམ་པ་ལྟ་བུ་ཅིག་གི་དེ་འདྲས་ཐོག་གི་ཅིག་མཐོང་གི་རེད་གསུངས་པ་རེད། དེ་ནས་མཐོང་འོང་ས་དེ་ན་ལ་ཡང་འགྲོ་སྟངས་ཤེས་ཀྱི་ཡོད་རེད། ད་ཕ་གི་གི་ཚལ་བ་མེ་སྲེག་གི་ལྗོན་ཤིང་དེ་འོག་དེ་ལ་གཅིག་གནས་ཚུལ་བསྡད་ཁ་ལ་འགྲོ་དགོས་བསམ་པ་ལྟ་བུའི་ཀུན་སློང་གིས་དེ་ནས་འགྲོ་དགོས་རེད། དེ་འགྲོ་བའི་གནས་སྐབས་ན་སྔར་བཞིན་དུ་རེད། འགྲོ་བྱེད་ཀྱི་རྐང་པ་ནི་རྩི་ཉག་འདྲ་པོ་མ་གཏོགས་ཡོད་མ་རེད། ཁུར་རྒྱུ་ཅན་གྱི་ལུས་པོ་གྲོད་ཁོག་དེ་ཚོ་ཐམས་ཅད་ནི་ཡུལ་ལྗོངས་ཙམ་པ་ཅིག་ཁུར་རྒྱུ་ཡོད་རེད། དེ་ཁུར་མི་ཐུབ་ན་ཧ་ལས་པའི་གི་སྡུག་བསྔལ་དཀའ་ངལ་འབད་རྩོལ་བྱས་ནས། ཤིང་མཐོང་བསྡད་ས་གི་ཤིང་སྡོང་ལ་སོགས་པ་དེ་འདྲའི་གི་དྲུང་དུ་སླེབས་ཚར་དུས་ནི་ཤིང་ཐམས་ཅད་ནི་ཕར་སྐམ། ལོ་མ་ཡལ་ག་དང་ག་ལ་ཡོད་རེད། ཡོད་ཚད་ཐམས་ཅད་སྡོང་པོ་ཕྲ་མ་ཁོ་ན་སྐམ་ནས་ལོ་རུང་བརྒྱ་ཕྲག་རེ་ཆགས་འདུག་བསམ་པ་ལྟ་བུ་དེ་འདྲའི་ཙམ་མ་གཏོགས་མེད་མཁན་རེད་ནི། དེ་ནི་ལྷག་བསྡད་ཡོད་རེད། འོ་དེ་ལྟ་བུའི་གི་དྲི་ཟའི་གི་རེག་བྱ་ཙམ་ལ་ཡང་དེ་ལོངས་སྤྱད་རྒྱུ་ག་ལ་ཡོད་དེ་རྙེད་གི་མ་རེད་གསུངས་རེད། སྡུག་བསྔལ་ཁོ་ན་མྱོང་འདོད་པ་ཅིག་ནི་མྱོང་བཞིན་རང་རང་རེད་གསུངས་པ་རེད། ཡང་དེ་བཞིན་དུ་དེ་ནི་བཟའ་བཏུང་ལོངས་སྤྱོད་བཟང་པོ་མང་པོ་མཐོང་ཡང་དྲུང་དུ་ཕྱིན་པའི་ཚེ་ནི་སྐྱེས་བུ་གོ་མཚོན་དང་ལྡན་པ་མང་པོས་ནི་གསུངས་པས་ན་ནི་དེའི་ནི་མཚོན་ཆས་བརྡེག་ཅིང་ནི་སྡུག་བསྔལ་བ་དང་གསུངས་རེད། ཡང་གདོང་རིང་པོ་བལྟ་ཡོང་དུས་ཙམ་ན་ཕུ་ནག་གི་ཁ་ཟས་བཟང་པོ་ཟ་ཡ་བཏུང་ཡ་ག་རེ་དགོས་དགོས་ཆ་ཚང་ཕུན་སུམ་ཚོགས་པ་ཅན་གྱི་ཅིག་ད་ཟ་ཁང་ཆེན་པོ་དེ་སོགས་དང་ཅིག་ཐུགས་སྤྲོ་གྲ་སྒྲིག་བྱེད་དགོས་པ་ནང་གི་འདྲ་པོ་ཅན་གྱི་ཅིག་རྒྱང་རིང་པོའི་ས་ནས་ཕར་བལྟ་དུས་ནི་མཐོང་བསྡད་པའི་དེ་འདྲའི་ཡོད་རེད་གསུངས་རེད། ད་དྲི་ཟ་ཉེ་བར་ལེན་པ་ཟེར་དུས་ཅིག་དྲི་ཙམ་ཅིག་ནི་དྲི་མ་བྲོ་བ་ཙམ་ཅིག་ནི་དེ་ཁོང་ཚོ་ལ། དྲི་གསུར་དུ་བྱས་ནས་ཡོངས་སུ་བསགས་ཤིང་གསུར་བྱས་ནས་གསུར་བྱས། དེ་གི་དྲི་དེ་ནི་བསྔོ་བ་དང་སྨོན་ལམ་གྱི་རྒྱས་ཡོངས་སུ་བསྟན་ན་དེ་དྲི་ཙམ་དེ་ནི་ལོངས་སྤྱོད་པའི་གི་གོ་སྐབས་དང་ལྡན་པ་ཅན་གྱི་ཡོང་གི་ཡོད་རེད། དེ་བསྔོ་བ་སྨོན་ལམ་གྱི་རྒྱས་མ་ད་གསུར་གྱི་འདོན་པ་ཙམ་མ་འདོན་ན་ནི་དེ་ཡང་ལོངས་སྤྱོད་ཐུབ་གི་མ་རེད། དེ་དྲི་ཟ་ཟེར་བ་ལྟ་བུ་ཅན་གྱི་ཡིན་དུས་དེ་དྲུང་དུ་ཕྱིན་པ་དེ་དེ་ནི་ཡང་དེ་ན་ལ་ཁ་ཟས་བཟང་པོ་འདུག་ཟ་རྒྱུ་བཏུང་རྒྱུ་ཅི་དགོས་ན་འདུག་བསམ་ནས་དེ་ནས་དགའ་ཞིང་མགུ་ཐག་ཆོད་ནས་རྒྱུག་གཏོང་འགྲོ་གཏོང་བྱེད་ཀྱི་རེད། ཡང་འགྲོ་བ་བྱེད་པ་ལ་རྐང་ལག་གང་གི་ཐམས་ཅད་ནས་དེ་ནས་རྩི་ཉག་ལ་སོགས་པ་རྩྭ་ཤིང་རྩི་ཤིང་གི་དེ་ནས་ཉག་མ་ཙམ་མ་གཏོགས་ཡོད་མ་རེད། ཁུར་རྒྱུ་ཅན་གྱི་ལྟོ་བ་ནས་ཡུལ་ལྗོངས་ཙམ་གྱི་ཁུར་ནས་དེ་ནས་སྡུག་བསྔལ་འབད་རྩོལ་འབའ་ཞིག་པ་སྡུག་བསྔལ་རྐྱང་རྐྱང་གི་ཐོག་ནས་འགྲོ་དགོས་ཀྱི་རེད་གསུངས་རེད། རྒྱུད་ལ་སླེབས་ཚར་བའི་གནས་སྐབས་ན་ནི། ཁ་ལག་དེ་སོགས་ཐམས་ཅད་མཐོང་བསྡད་ན་ཡང་སྐྱེས་བུ་གོ་མཚོན། ད་མདའ་མདུང་གྲི་ལ་སོགས་པ་དགྲ་སྟ་ལ་སོགས་པ་གྲི་གུག་མདའ་མདུང་ལ་སོགས་པ་ཐོགས་ཏེ་མདོར་ན་མཚོན་ཆ་ལྔ་ཐོགས་བསྡད་མཁན་གྱི་འགྲོ་བ་མང་པོ་ཅིག་གིས་སྲུང་སྐྱོབ་བྱས་ནས་བདག་པོ་རྒྱག་བསྡད་ཡོད་རེད། རང་ལ་ཟ་རྒྱུ་ཅན་དེ་ནི་སེན་མོའི་སྟེང་གི་རྡུལ་ཙམ་ཡང་རག་རྒྱུ་ག་ལ་ཡོད་དེ་ཟ་མི་བཅུག་པའི་སྟེང་དུ་ན་སྲུང་མཁན་ཐམས་ཅད་ཀྱིས་མཚོན་ཆ་གིས་བརྒྱབ་ནས་བརྡེག་བསད་གཏུབ་བཅད་གཏུབ་བྱས་ནས་དེ་འདྲ་བྱས་ནས་ཡང་བསད་བཅད་གཏུབ་གསུམ་བྱས་པའི་སྡུག་བསྔལ་ཡང་དེ་ནི་ཉམས་སུ་མྱོང་དགོས་ཐུག་གི་རེད་གསུངས་རེད། དེ་ནས་དབྱར་གྱི་དུས་སུ་ནི་ཟླ་བ་ཡང་ཚ་ཞིང་བསིལ་བ་དང་། དགུན་གྱི་དུས་སུ་ནི་ཉི་མ་ཡང་ཤིན་ཏུ་གྲང་ཞིང་བསིལ་བས་ནི་ལྷག་པར་གདུང་བ་སོགས་ཏེ་གསུངས་ཏེ། ད་འཇིག་རྟེན་མི་ཡི་གང་གི་ཚ་གྲང་གི་ཚོར་བ་ལ་སོགས་པ་ཐམས་ཅད་དང་ཁོ་སྡུག་བསྔལ་ལས་ཀྱི་སྟོབས་ཀྱི་སྒོ་ནས་ཚང་མ་གོ་ལྡོག་ཏུ་འགྱུར་ཚར་བ་ཅན་གྱི་ཡིན་དུས། ད་ང་རང་ཚོ་གི་མི་ཡུལ་ལྟ་བུ་བསམ་བློ་བཏང་པ་ཡིན་ན་དབྱར་གྱི་དུས་སུ་ནི་ཚ་བའི་གི་རང་བཞིན་ཡོད་བསྡད་པ་ཅིག་དགུན་གྱི་དུས་སུ་གྲང་ངར་གྱི་ལྡན་པ་ཅན་གྱི་ཡིན་དུས་མ་གི་ཡི་དྭགས་ཀྱི་གནས་སུ་ནི་གོ་ལྡོག་སྟེ་དགུན་གྱི་དུས་སུ་ནི་ཚ་བ་ཅན་གྱི་རང་བཞིན་ཆགས། དབྱར་གྱི་དུས་སུ་ནི་གྲང་ངར་དང་ལྡན་པ་ཅན་གྱི་ཆགས་བསྡད་དེ་ཡོད་པ་འོ་དེ་འདྲ་རེད་དེ་ཡོད་རེད་གསུངས་རེད། དེ་འཇིག་རྟེན་མི་ཡུལ་བསམ་བློ་གཏོང་དགོས་པ་ནི་ཉི་མ་དེ་དག་ཐམས་ཅད་ཚ་བའི་རེག་བྱ་ཅན། ཟླ་བ་དེ་དག་ཐམས་ཅད་བསིལ་དྲོད་ཅན་གྱི་རེག་ཟླ་བ་བསིལ་བའི་རེག་བྱ་ཅན་གྱི་རེད་དེ་ཡོད་རེད་དེ། མ་གི་དམྱལ་བ་ཡི་དྭགས་པ་དེ་སོགས་ཐམས་ཅད་ནི་ལས་ཀྱི་སྟོབས་ཀྱིས་གོ་ཡོངས་སུ་ལྡོག་སྟེ། དེ་ནི་དབྱར་དུས་སུ་ཤར་དགོས་པའི་ཉི་མ་དེ་སོགས་ཐམས་ཅད་ཧ་ལས་པའི་གི་གྲང་ངར་དང་ལྡན་པ་ཅིག་གྲང་ཁྲིད་ཁུར། ཉི་མ་ཐམས་ཅད་གྲང་བའི་རང་བཞིན་རེད། ཟླ་བ་ཐམས་ཅད་ཚུར་ཚ་བའི་རང་བཞིན་རེད། དེ་ནི་དགུན་གྱི་དུས་སུ་ཟླ་བ་དེ་སོགས་ཐམས་ཅད་ནི་ཧ་ལས་པའི་གི་ཕྱི་དགུན་ཁ་ལ་ཚ་བ་ཆེ་ཐིག་གོ། དེའི་སྟེང་དུ་ན་ལ་ཟླ་བ་ཅིག་ཤར་ཡོང་དུས་དེ་ནི་ཟླ་བའི་གི་རེག་བྱ་ཐམས་ཅད་ཚ་བ་ཉིད་དུ་འགྱུར་དུས་དེ་ཀྱང་ཅིག་རི་དང་རྩི་ཤིང་ནགས་ཚལ་ལ་སོགས་པ་རང་གི་དེ་ནི་ཡན་ལག་དང་ཉིང་ལག་ལ་སོགས་པ་ཆ་ཚང་ད་མེས་ཚིག་ནས་འབར་འགྲོ་ས་རེད་བསམ་པ་ལྟ་བུ་དེ་འདྲའི་གི་ཚ་ངར་གྱི་སྡུག་བསྔལ་མྱོང་རྒྱུ་ཡོད་པ། དེ་ནི་དབྱར་གྱི་དུས་སུ་ནི། ཧ་ལས་པའི་གི་གྲང་ངར་དང་ལྡན་པ་ཅན་གྱི་དེའི་སྟེང་དུ་ན་ཉི་མ་ཅིག་ཤར་དགོས་ན་ཉི་མ་ཁོ་རང་ཡང་དེ་འཇིག་རྟེན་མི་ཡུལ་གྱི་མི་ཉི་མ་འདི་ལ་བརྒྱ་ཕྲག་སྟོང་ཕྲག་བརྒྱ་འགྱུར་སྟོང་འགྱུར་ཅིག་ཡོད་དེ་ནི་ཧ་ལས་པའི་གི་གྲང་ངར་ཆེ་བ་ཅན་གྱི་རང་བཞིན་དེ་འདྲའི་ཆགས་བསྡད་ཡོད་རེད་གསུངས་པ་རེད། དེ་ནི་ཉི་མ་ཡང་གྲང་བའི་གི་སྡུག་བསྔལ་དེ་ལྟ་བུ་ལ་དེ་ནི་ལོངས་སྤྱོད་པ་དེ་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། གདུང་བ་སོགས་ཏེ། ད་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་འདྲ་པོ་དང་མཚན་གཞི་འདྲ་པོ་ཅིག་བསྡུས་བསྡུས་ཅིག་བཤད་དགོས་པ་ནི་སྔོན་གྲོ་བཞིན་སྐྱེས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ལ་རེད། གྲོ་བཞིན་སྐྱེས་ཀྱིས་ཡི་དྭགས་ཀྱི་ཡུལ་དུ་ལ་དེ་རྫུ་འཕྲུལ་སྟོབས་ཀྱི་སྒོ་ནས་ཡི་དྭགས་ཡུལ་དུ་བྱོན་གསུངས་པ་རེད་གསུངས་རེད། ཚར་གཅིག་ཏུ། ཁོང་བྱོན་འགྲོ་བའི་གནས་སྐབས་ན་དེ་ནི་ཡི་དྭགས་ཀྱི་ནི་སེར་སྣའི་གི་དུག་གིས་ནི་ཚད་པས་ཕོག་སྟེ་ཁོང་ཞག་ཤིན་ཏུ་སྐོམ་ནས། དེ་ནས་ ལྕགས་ཀྱི་མཁར་ཆེན་པོ་ཞིག་གི་སྒོ་ན་སྐྱེས་བུ་གི་མདོག་ནག་ལ་མིག་དམར་བ་འཇིགས་སུ་རུང་བ་ཞིག་འདུག་པ་ལ་ཁྱོད་གར་ཡོད་ཅེས་དྲིས་པས་གསུངས་རེད། ཁོང་ཡི་དྭགས་ཡུལ་ལ་ཕེབས་འགྲོ་དུས་གང་ལ་ཁོང་ཡི་དྭགས་ཀྱི་གནས་ཀྱི་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་དགོས་མཁན་ཅིག་གི་ལས་བསགས་ཡོད་མ་རེད། དེ་བསགས་མེད་དུས་དེ་ཡི་དྭགས་ཀྱི་ཡུལ་གྱི་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཁོང་ལ་མྱོང་དོན་ཡོད་མ་རེད། དེ་ཡིན་ན་ཡང་ཡི་དྭགས་ལ་ཡོད་དགོས་པའི་གང་ཟག་ཐམས་ཅད་དེ་ཧ་ལས་པའི་སྡིག་སྒྲིབ་ཆེ། བཀྲེས་སྐོམ་གྱི་སྡུག་བསྔལ་ཁོ་ན་ལ་སྤྱོད་དགོས་པའི་ལས་ཚབས་ཆེན་བསགས་ཟིན་པ་ཤ་སྟག་ཡིན་དུས་དེ་སོགས་ཐམས་ཅད་ཀྱི་དུག་ནད་ཟེར་ན་འགྲིག་གི་འདུག་ད་ང་རང་ཚོ་གི་འཇིག་རྟེན་མི་ལ་ཅིག་བཙོག་གྲིབ་དྲེག་ཕོག་སོང་ཟེར་ཡ་འདྲ་ཅིག་ཡོད་རེད་བ། བཙོག་གྲིབ་ཕོག་སོང་པ་གནང་གི་རེད་ནས། དེ་ཁོང་ཡང་ཡི་དྭགས་ཀྱི་ཡུལ་དུ་སླེབས་ཚར་དུས་དེ་ཡི་དྭགས་ལས་ངན་པའི་སྐྱེ་བ་རྐྱང་རྐྱང་ལེན་ས་གི་གནས་ཡིན་དུས་དེའི་སྟོབས་ཀྱི་སྒོ་ནས་ཅིག་དུག་རླུང་འདྲ་པོ་ཕོག་ནས་དྲེག་འདྲ་པོ་དེ་ཕོག་ནས་ཁོང་ཡང་ཁ་སྐོམ་ནས་དེ་བཏུང་རྒྱུ་གི་ཆུ་ཡང་མ་རྙེད་པ་རེད་གསུངས་པ་རེད། དེ་ཁོང་ཆུ་འཚོལ་ནས་འགྲོ་བསྡད་པའི་སྐབས་སུ་དེ་ནི་ལྕགས་ལས་གྲུབ་དགོས་པའི་གི་ཁང་པ་མཁར་ཆེན་པོ་གཅིག་གི་སྒོ་ཁ་ལ། དེ་ནི་མི་གཅིག་འདུག་གསུངས་པ་རེད། མི་ལྟ་བུ་ཅན་གྱི་ད་མི་གི་མདོག་པ་འདྲ་པོ་ཅན་གྱི་ཧ་ཅང་གི་མི་སྐྱེས་བུ་མདོག་ནག་པོ་ཡིན་མཁན་མིག་དམར། མིག་ཐམས་ཅད་ན་ཕྲ་མ་ཡ་ལས་དེ་ནི་རེད་བསྡད་པ་ལྟ་བུ་ཅན་གྱི་འཇིགས་སུ་རུང་བ་ཅན་གྱི་ཧ་ལས་པའི་གི་དེ་ནི་སྟོབས་ཅན་དེ་ལྟ་བུ་ཅིག་གི་གང་ཟག་ཅིག་བསྡད་འདུག་གསུངས་པ་རེད། ལྕགས་ཀྱི་ཁང་པ་དེ་གི་སྒོ་དེ་ན་ལ། དེ་སྐྱེས་བུ་གྲོ་གའི་ཞེས་ཁོང་གིས་དེ་ནི་དྲིས་དུས་གང་ལ་ང་ཁ་སྐོམ་སོང་ནས་ཆུ་ག་ན་ཡོད་རེད་ཟེར་ནས་དེ་ཡི་དྭགས་ད་ལྟ་མི་འཇིགས་སུ་རུང་བའི་གང་ཟག་དེ་ལ་དྲིས་པ་རེད་གསུངས་པ་རེད། དེ་ཡི་དྭགས་འཇིགས་སུ་རུང་བའི་མི་མདོག་ནག་པ་དེ་གིས་ཚུར་ལ་ལན་བཏབ་ནས་གྲོ་གའི་ཞེས་ལ། ཡི་དྭགས་གདོང་དུ་མེས་ཚིག་པ་འདྲ་བ་མང་པོ་འདུག་འདུས་ནས་སྐྱེས་བུ་ཆེན་པོ་ཕུན་སུམ་ཚོགས་པ་ཆུ་སྩོལ་ཟེར་སོང་། དེ་ཟེར་ནས་དྲིས་འོང་མ་ཐག་ནས་བཟུང་སྟེ་དེ་ནས་ཡི་དྭགས་ཀྱི་སྡུག་བསྔལ་ཉམས་སུ་མྱོང་མཁན་གྱི་ཡི་དྭགས་བསམ་གྱིས་མི་ཁྱབ་པ་ཅིག་དེ་ན་རྒྱུག་འོང་ནས་ཁོང་རིག་ས་ལས། ཁྱེད་ནི་སྐྱེས་བུ་ཕུན་སུམ་ཚོགས་པ་བསམ་གྱིས་མི་ཁྱབ་པའི་གི་དེ་ནི་བླ་མ་དང་རྟོགས་པ་མཐོན་པོ་ཅིག་གི་གང་ཟག་གཞན་དུ་མ་འདྲ་བ་ཅིག་དེ་འདྲའི་རེད་བཞག་འདུག་ཟེར། དེ་ཁྱེད་ཀྱི་ཆུ་ག་ན་ཡོད་རེད་ན་ང་ཚོ་ལ་ཆུ་འདི་བཙལ་རོགས་གྱིས་སྤྲད་རོགས་གྱིས་ཟེར་ནས་དེ་ཡི་དྭགས་མང་པོ་ཚུར། ད་ཡིན་རྒྱུ་གྲོ་གིན་ཞིག་ཁོང་རེའུ་ཁ་བཀང་ནས་ཆུ་འཐུང་རྒྱུ་མ་རག་ནས་ཆུ་ཕར་འཚོལ་ཁ་འགྲོ་གི་ཡོད་རེད་དེ། དེ་ནས་ཡི་དྭགས་ཐམས་ཅད་ཤེའོ་དེ་ནས་གྲོ་གིན་ཞིག་གི་སྐུ་མདུན་ལ་ཚུར་བཅར་ནས་ཁྱེད་མི་གཞན་དང་མི་འདྲ་བའི་སྐྱེས་བུ་ཁྱད་པར་ཕུན་སུམ་ཚོགས་པ་ཅིག་དེ་འདྲ་ཅིག་རེད་འདུག་ཞེ་དུས་རྩ་ནས་ཁྱེད་ཀྱི་ཐོབ་གི་རེད་རག་གི་རེད། ང་ཚོ་ལ་ཆུ་སྤྲད་རོགས་གྱིས་ཟེར་ནས་དེ་ནས་ཡི་དྭགས་མང་པོ་གིས་ཁོང་ལ་ཚུར་ཡོང་རྒྱུ་ཆུ་སྤྲད་རྒྱུ་ཕར་བཞག་སྟེ་ཕར་ལྷུང་སོང་གསུངས་པ་རེད། ཆུ་སྩོལ་གྱིས་ཟེར། དེ་གྲོ་གིན་ཞིག་གིས་ཁོང་གིས་ངས་ཀྱང་ཆུ་མ་རྙེད་པ་ཡིན། ཆུ་སྩོལ་ཞེས་པས་གསུངས་རེད། ད་ང་རང་ཡང་ཁྱེད་ཚོ་ལ་སྤྲད་རྒྱུ་གི་ཆུ་ང་ལ་ག་བ་ཡོད་རེད། ང་རང་འཐུང་རྒྱུ་གི་ཆུ་མ་རག་ང་རང་ཆུ་འཚོལ་གི་ཡོད། ང་ལ་ཆུ་དེ་སྤྲད་རོགས་གྱིས་དོ་ཟེར་ནས་དེ་གྲོ་གིན་ཞིག་གིས་ཡི་དྭགས་ཐམས་ཅད་ལ་ཕར་ལྷུང་བ་རེད་གསུངས་པ་རེད། དེ་ཡི་དྭགས་ཐམས་ཅད་ཀྱིས་ཚུར་ལབ་ནས། ཨོ་གྲོ་གིན་ཞིག་ཁྱོད་འཇའ་པོ་རེད་དེ་འདི་ཁྱོད་ག་རེ་ཟེར་ཅི་ཟེར་ཟེར། ཁྱོད་ཀྱིས་ཅི་ཟེར། ངས་ན་ལུང་པ་འདི་ལ་སྐྱེས་ནས་ནི་ལོ་རབས་12ཡིན་ཀྱང་ཆུ་ཡི་མིང་ཙམ་ཡང་ད་རེས་ལས་ཐོས་མ་མྱོང་ཟེར་བ་ལྟ་བུ་གསུངས་པ། ཨེ་ནི་ཡི་དྭགས་ཐམས་ཅད་ཚང་མས་ཚུར་ཟེར་ནས། ཨོ་ཁྱེད་ཀྱིས་ག་རེ་ལབ་དགོས་ཡོད་རེད། ཁྱེད་རང་ལ་ཆུ་སྟེར་རྒྱུ་ཕར་བཞག་ང་རང་ཚོ་འདི་ན་སྐྱེས་ནས་མི་ལོ་12རེད་ཚར་སོང་སྟེ། ཡིན་ན་ཡང་ཆུ་ཁ་ལ་གཏོང་རྒྱུ་ཅིག་འདུག་ཕར་བཞག་སྟེ་ཆུ་གི་མིང་ཙམ་ཡང་ཐོས་མ་མྱོང་ཟེར། དེ་རིང་སྐྱེས་བུ་ཁྱད་པར་ཅན་ཁྱེད་རང་འདི་ན་སླེབས་དུས་ཙམ་ནས་ཆུ་གི་མིང་ཅིག་ཆུའི་བཀའ་དྲིན་ལ་བརྟེན་ནས་ཐོས་པ་ཙམ་ཅིག་བྱེད་རྒྱུ་བྱུང་སོང་ཟེར་ནས། དེ་རེ་ཙམ་རེ་མ་གཏོགས་ཆུ་བོའི་ཐོས་པ་ཙམ་ཡང་བྱེད་མཁན་མི་བྱེད་མ་མྱོང་ནས་མི་ལོ་12རེད་ཚར་སོང་ཟེར་ནས། དེ་ནས་ཡི་དྭགས་ཐམས་ཅད་ཀྱིས་ཨོ་འཕགས་པ་གྲོ་གིན་ཞིག་ལ་ཁོ་དེ་ཚུར་དེ་འདྲའི་ཞུས་པ་རེད། ཨོ་དཔེ་དེ་ལྟ་བུ་ཅན་གྱི་ད་རྣམ་ཐར་ལོ་རྒྱུས་འདི་སོགས་ཐམས་ཅད་སྐྱེས་རབས་ཀྱི་ལོ་རྒྱུས་ནང་ལ་ཡོད་རེད། དེ་ནང་གི་གཅིག་གི་གཅིག་མངོན་པའི་གི་ལོ་རྒྱུས་སྡེ་སྣོད་དེ་སོགས་ཐམས་ཅད་ནང་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དང་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་རེད། དེ་དཔལ་སྤྲུལ་རིན་པོ་ཆེ་འདི་ན་ཚུར་བཀོད་བཞག་རྒྱུ་ཅིག་ཨོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནས་ཡི་དྭགས་ཀྱི་གནས་ཟེར་མཁན་དེ་ལ་ལས་སླ་པོ་མེད་པ་དེ་འདྲའི་ཅན་གྱི་རེད་གསུངས་པ་ཅན་གྱི་རེད། ཞེས་ཟེར་བ་ལྟ་བུའོ་གསུངས་རེད། ད་དེ་སོགས་ཐམས་ཅད་ཀྱིས་དེ་ནས་རྣམ་སྨིན་སྡུག་བསྔལ་ལ་ཉམས་སུ་མྱོང་སྟངས་ཀྱི་ཡི་དྭགས་ཀྱི་གནས་རིས་བཤད་དགོས་པ་དེ། དེ་ཡི་དྭགས་ཐམས་ཅད་ཕྱི་ཡི་སྒྲིབ་པ་ཅན་གསུངས་ཏེ་ཕྱི་གི་ཁ་ཟས་དང་ད་རྒྱགས་དགོས་མ་རག་པ་དེ་སོགས་ཐམས་ཅད་ཀྱི་དེ་ནི་སྡུག་བསྔལ་ལ་བརྟེན་ནས་དེ་རྣམས་ཐམས་ཅད་སེམས་གྲང་ངར་ཁམས་ལ་བསྡད་པའི་སྐབས་སུ་དེ་ནི་ཉོན་མོངས་སེར་སྣ་གི་དང་འཇིགས་སྐུལ་གཉིས་ཀྱིས་ཡོངས་སུ་བཅད་ནས། དེ་ནི་རྒྱུ་རྫས་དཔལ་འབྱོར་ཡོད་ཚད་ཐམས་ཅད་རང་རང་གི་ཟ་མ་རག་ཡར་མཆོད་མ་རག་དད་པས་མཆོད་པ་མ་རག་གི་མར་སྙིང་རྗེས་སྦྱིན་པ་མ་རག་གི་རང་གི་བེད་མ་ཤོར་གཞན་ལ་ཡང་སེར་སྣ་འཇིགས་སྐུལ་གཉིས་ཀྱི་འཆིང་ཐག་ཁུར་གྱི་གཞན་ལ་ཡང་བེད་སྤྱོད་དུ་མ་བཅུག་མ་སྟེར། མདོར་ན་རང་གཞན་གང་ལ་ཡང་ཕན་མི་ཐོགས་པའི་རྒྱུ་རྫས་དཔལ་འབྱོར་དང་ཕ་ས་ནས་བུ་རབས་བྱས་ནས་བསགས་བསགས་གསོག་གསོག་བྱས་བསྡད་པའི་གི་རིགས་རྒྱུད་ལུང་པའི་གི་ལུགས་སྲོལ་གོམས་གཤིས་ངན་པ་དེ་ཚོ་ཐམས་ཅད་ཡོད་བསྡད་པ་ཡིན་དུས། གང་ལྟར་ཀྱང་དེ་ཚོ་ཐམས་ཅད་ད་ཕྱིའི་སྒྲིབ་པ་ཅན་ཟེར་དུས་སང་ཉིན་ཤི་མ་ཐག་ནས་བཟུང་དེ་ལ་ད་ངན་སོང་གཉིས་པ་འོ་ཡི་དྭགས་འདི་ལྟ་བུའི་གི་གནས་སུ་དེ་ནི་སྐྱེ་དགོས་པ་ཅིག་ད་100%་རེད། རྒྱུ་རྐྱེན་དེ་མ་གཏོགས་གཞན་ཕན་ཐོགས་གང་ཡང་མེད་པ་ཅིག་སེར་སྣ་འཇུག་གི་གཉིས་ཀྱིས་ཡོངས་སུ་འཆིང་བའི་རྒྱུ་མཚན་གྱིས་ཡ་གི་མཆོད་པའི་གི་གནས་ལོངས་སྤྱོད་མ་བྱུང་། མར་སྦྱིན་པའི་གི་རྒྱུ་མ་རྫས་མ་བྱུང་། རང་གཞན་གཉིས་ཀྱི་ཕན་ཐོགས་པའི་གི་བེད་སྤྱོད་བྱ་སྤྱོད་པའི་ལོངས་སྤྱོད་དུ་མ་གྱུར་ཚར་ནས་བཟུང་སྟེ་ད་འགྲོ་ས་དེ་མ་གཏོགས་དགོས་པ་རྒྱུ་མཚན་དེ་མ་གཏོགས་དེ་ནི་མེད་པ་ཉག་གཅིག་ཡིན་དུས། འོ་དེའི་ཐོག་ནས་ཐག་བཅད་ནས་དེ་རང་རང་སོ་སོ་ལ་ཚུར་རེ་རེ་ལྟ། ད་རང་ཉིད་ལྟ་བུའི་གི་མཐོང་བའི་གི་མེ་ལོང་དང་ཤེལ་སྒོ་རེ་ཡོད་ན་རང་གིས་རང་ལ་ལྟ་རྒྱུ་ཅན། འོ་དེ་འདྲ་ཅན་གྱི་རེད་འདུག་རྣམ་པ་ལྷན་རྒྱས། འོ་དེ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་དགའ་རྒྱུ་ཅན་གང་རེད། བློ་གསར་དྲན་གྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུང་དགའ་བའི་གི་མདོ་སྡེ་དག་ལས་གསུངས་པའི་གི་ཤེས་རབ་ཀྱི་ལོ་རྒྱུས་དེ་རེད་ཟེར་བ་ལྟ་བུ་གསུངས་པ་རེད། དེ་ནས་ཡི་དྭགས་ད་ནང་གི་སྒྲིབ་པ་ཅན་ཟེར་རེད། དེ་གི་རང་གི་རེད། ད་ནང་གི་སྒྲིབ་པ་ཅན་ཟེར་བ་དེ་ག་འདྲས་ཅན་གྱི་རེད་ཟེར་ན། དེ་ནས་ཅན་ནི་ཁ་ནི་ཁ་གཅིག་མིད་ཙམ་པས་ནི་རྒྱ་མཚོ་ཆེན་པོ་གི་ཆུ་བཏང་ཡང་། མགྲིན་པ་རྟ་རྔ་ཙམ་པའི་གི་ནང་དུ་ནི་དེ་ནས་དུ་མ་ཚུད། དེ་ནས་ཁ་བའི་གི་དུག་གི་སྐམ་པ་དང་། ཅུང་ཟད་རེ་ནི་མགྲིན་པ་ཚོས་ཀྱང་ནི་ལྟོ་བ་ཡུ་ལྗང་ཙམ་རེ་ཡོད་པས་མི་ཁེངས་པ་དང་གསུངས་པ་རེད། ད་ནང་གི་སྒྲིབ་པ་ཅན་ཟེར་མཁན་དེ་ནི་ཡི་དྭགས་ཁོ་རང་གི་ག་ཚོད་ཀྱི་ཕྱི་གི་ཟ་ཡ་དང་འཐུང་ཡ་ལ་སོགས་པ་དེ་འདྲའི་ཅིག་གི་རོ་གང་བྱས་ན་ཡང་། ལོངས་སྤྱོད་པ་པོ་གི་ལུས་ཁོ་རང་ངོས་ཐད་དུ་ཚུར་ལྟོས་ཤོག་དོ། དེ་ནི་ཅིག་ཚེ་ཁ་ལག་ཡ་ཟ་ས་བྱས་པའི་ཁ་འདི་ནི། ཁ་གི་ཁ་མིག་ཙམ་མ་གཏོགས་གྱུར་པའི་ད་ཁ་ལ་ཁ་མིག་སྐུད་པ་བཙུགས་ས་གི་ཁུང་ཡོད་རེད་བ། དེ་ཙམ་མ་གཏོགས་གྱུར་པའི་ཁ་ཁོ་རང་ཡོད་མ་རེད་གསུངས་པ་རེད། གལ་ཏེ་ཅི་འཇིག་རྟེན་མི་ཡུལ་ལྟ་བུ་གི་ཟས་དང་ཆུ་གི་རོ་གང་བྱས་ན་ཡང་ཁོ་འཐུང་ས་བྱས་པ་དང་ཟ་རྫས་ཀྱི་ཁ་དེ་ལ་དེ་ནི་སྐུད་པ་བཙུགས་ས་གི་ཁ་མིག་ཙམ་མ་གཏོགས་ཡོད་མ་རེད་གསུངས་པ་རེད། ད་དེ་ནས་ནང་ལོགས་ལ་རྒྱ་མཚོ་ཆེན་པོ་ལྟ་བུ་ཅིག་འཐུང་རྒྱུ་རག་ན་ཡང་ཁོ་གི་འཐུང་ས་ཁ་གི་དེ་ལ་ཡང་ཁ་མིག་ཙམ་མ་གཏོགས་མེད་པ་མ་ཟད་པའི་གི་ཁ་གི་ནང་ནས་མར་ལ་བླུགས་ས་ཅིག་གི་ད་མིད་པ་རེད་བ། མིད་པ་རྟ་ཡི་རྔ་མ་གི་ཉག་མ་ཙམ་མ་གཏོགས་ཡོད་མ་རེད་གསུངས་རེད། མགྲིན་པ་དེ་ཧ་ཅང་གི་ཕྲ་གོ། དེ་ནི་རྟ་ཡི་གི་ལྐོག་ནས་མ་ཤེས་པའི་གི་ད་སྤུ་ཉག་ཙམ་གི་དེ་ནི་ཕྲ་ཧྲུག་དེ་ཙམ་མ་གཏོགས་མེད་དུས། ད་དེའི་ནང་ནས་མར་ལ་ཅིག་ཟ་རྒྱུ་དང་འཐུང་རྒྱུ་ཅིག་གི་ཟས་ཅིག་དང་བཏུང་བྱ་ཅིག་རག་ན་ཡང་བཟའ་བཏུང་དེ་ག་བ་འགྲོ་རོགས་ཤེས་གི་རེད། དེ་འགྲོ་ཁོ་རང་འགྲོ་རོགས་ཤེས་གི་མ་རེད་གསུངས་རེད། འགྲོ་ས་ཤེས་པའི་མིད་པ་གི་ཁུང་ཆུང་དེ་གོ། ཟ་ས་ཤེས་པའི་གི་ཁ་ཆུང་དེ་གོ། རྒྱུ་མཚན་དེ་ལ་བརྟེན་ནས་ནང་དུ་ཚུད་ཐུབ་གི་མ་རེད། ནང་ལ་མི་ཆུད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་རྐང་ཤེད་རང་རྒྱས་ནས་ཅིག་ཟ་རྒྱུ་ཅིག་ནི་རག་གང་བྱས་ན་ཟ་ས་གི་ཁ་མིག་གཉིས་ཀྱིས་མི་འདང་ནས་དེ་ནི་སྡུག་ཤི་རྒྱས། འོ་སྡུག་ཤི་རྒྱས་ནས་ཕར་ཤི་ཚར་འགྲོ་རྒྱུ་ཅན་གྱི་ཡོད་ན་ད་འགྲིག་པ་ལ། དེ་ཚ་རྒྱུ་ཅི་ཡང་མ་དེ་འདྲའི་རང་གི་ཤི་ན་ཤི་ཚར་རྒྱུ་མེད་པ་ཅན། གསོས་ན་གསོས་ཐུབ་རྒྱུ་མེད་པ་ཅན་གྱི་ཤི་གསོས་གང་ཡང་མ་འཇིག་པ་ལྟ་བུ་དེ་འདྲའི་ཅིག་གིས་དེ་ནི་བསྐལ་པ་ནས་བསྐལ་པའི་བར་དུ་ལ་སྡུག་བསྔལ་ཉམས་སུ་མྱོང་དགོས་པ་རེད་གསུངས་རེད། ཅུང་ཟད་རེ་ད་ཅི་ཅི་ནས་ཁ་དེ་ལ་ཁ་མིག་ཙམ་གྱི་ནང་ནས་མར་ལ་དེ་ནི་མགྲིན་པ་དེ་ལ་རྟ་གི་རྔ་མའི་གི་སྤུ་ཉག་ཟ་རྒྱུ་དང་འཐུང་རྒྱུ་འདྲ་བོ་ཕྲན་བུ་ཕྲན་བུ་ཅན་གྱི་ནང་དུ་མར་འཛུལ་རོགས་འདྲ་བོ་བྱས་ན་ཡང་གསུངས་རེད། མགྲིན་པ་ལ་ཚུད་ཀྱང་དེ་ནི་ཚུད་ས་བྱས་པ་དང་ཁོ་རྒྱག་ས་བྱས་པའི་གི་ལྟོ་བ་དེ་ནི་གྲོད་ཁོག་དེ་ནི་ཡུ་ལྗང་ཙམ་པ་ཅན་གྱི་ད་གིན་གོང་གི་ཟེར་བ་ནང་གི་གཅིག་གི་མིག་གིས་མར་ལྟ་ནས་རྡོ་རྐང་པ་གི་ཕར་ལམ་འཚོལ་དགོས་ན་ཡང་ལམ་གི་ས་གཞི་ཐམས་ཅད་རང་གི་ལྟོ་བས་ཡོངས་སུ་ཁེབས་ཚར་བསྡད་མཁན་དང་ཡུ་ལྗང་ཙམ་པ་དེ་འདྲ་ཡིན་དུས། དེ་ནི་དེའི་གྲོད་ཁོག་དེ་ནི་ཆེ་ཐིག་གོ། མགྲིན་པ་དང་ཁ་ནི་ཆུང་ཐིག་གོ། དེའི་ནང་ནས་མར་བླུགས་དགོས་པའི་གི་ཟས་སྤྱོད་ཐམས་ཅད་ཀྱི་རྩ་ནི་ལྟོ་བ་དེ་ནི་གང་བའི་དུས་མི་རྙེད་པ་དེ་ནི་ཕྲན་བུ་ཙམ་གྱིས་སོང་ན་ཡང་ད་དེ་ནི་ལྟོ་བ་ཆེ་ཐིག་གོ། དེ་དེའི་ནང་ལ་ཡོད་ཡི་དགའ་རྒྱུ་མེད་ཡི་སྡུག་རྒྱུ་ཡོད། ཕན་གནོད་གང་ཡང་བྱ་མི་ནུས་པ་དེ་འདྲ་ལྟ་བུའི་གི་ལྟོ་བ་ཡུ་ལྗང་ཙམ་པ་རེད། དེ་དེ་ཁེངས་ཐུབ་པ་དང་རྒྱགས་ཐུབ་དགོས་པ་དང་གྲོད་ཁོག་འགྲངས་ཐུབ་པ་དང་གང་རྒྱུ་སྐབས་འདྲ་པོ་རྩ་ནས་རྙེད་གི་མ་རེད་བསམ་ནས་མི་ཁེངས་པ་དང་། དེ་ནས་ལྟོ་བ་དེ་ཙམ་རེད། ལྟོ་བ་སོང་ན་ནི་མཚན་མོ་གི་དེ་ནས་རིང་ནས་དེ་ལ་མེ་འབར་ནས་ནི་དེ་ནས་གློ་སྙིང་ནང་ཁྲོལ་ཐམས་ཅད་ནི་སྲེག་པས་སྡུག་བསྔལ་བ་དང་གསུངས་རེད། རྒྱ་ལ་གལ་སྲིད་ལྟོ་བ་ཡུ་ལྗང་ཙམ་པ་དེ་འདྲའི་གི་གྲོད་ཁོག་དེའི་ནང་ལོགས་ལ་ད་ཟས་སྤྱོད་འདྲ་བོ་དང་བཟའ་བཏུང་འདྲ་བོ་ཕྲན་བུ་རེ་ནང་དུ་སོང་ན་ནི་མཚན་མོ་མུན་མ་རུབ་འགྲོ་དུས་ཙ་ནས་དེ་ནས་ནང་ལ་སོང་ཚད་ཀྱི་ལྟོ་འདྲ་ཆུ་འདྲ་ག་རེ་ཡོད་ཚད་ཐམས་ཅད་མེ་ལ་ཡར་འགྱུར། དེ་གི་མེ་གཅིག་འབར་འགྲོ་དུས་གང་ལ་ནང་སྙིང་གི་དེ་ནི་སྙིང་དང་གློ་བ་དང་མཁལ་མ་རྒྱུ་མ་ལ་སོགས་པ་ནང་ཁྲོལ་ཡོངས་སུ་རྫོགས་པ་ཐམས་ཅད་བསྲེགས་འགྲོ་གི་ཚིག་འགྲོ་གི་རེད་གསུངས་རེད། ཚེ་ནས་ཕ་རེ་ཤི་ཚར་སོང་པ་དང་ཅིག་ཤི་ཚར་རྒྱུ་ཅན་གྱི་ཡོད་ན་ད་དེའུ་འགྲིག་པ་ལ་དེ་ཤི་ཚར་འགྲོ་རྒྱུ་ག་ལ་ཡོད་དེ། དེ་ནས་ཡང་ཁོ་རང་ལས་ཀྱི་རྒྱུ་དེ་མ་ཟད་པ་དེ་སྲིད་དུ་རྣམ་སྨིན་གྱི་སྡུག་བསྔལ་དེ་དུས་ནམ་དུ་རྫོགས་དུས་མེད་པ་ཅན་གྱི་དེ་འདྲའི་རང་བཞིན་ནས་ཉམས་སུ་མྱོང་ནས་དེ་ནས་བསྡད་དགོས་པ་ཅན་དེ་འདྲ་རེད་གསུངས་རེད། སྲིད་པས་སྡུག་བསྔལ་བ་དང་། འགྲོ་བར་འདོད་པའི་ཚེ་ན་ལྟོ་བ་ཡུལ་ལྗོངས་ཙམ་པ་ནི་ཡན་ལག་འཇའ་ཤ་ཙམ་གྱིས་ནི་མི་ཐེག་པས་ནི་ཤིན་ཏུ་སྡུག་བསྔལ་བའོ་གསུངས་རེད། ཡང་ས་ཆ་གཞན་དང་གི་ཕྱི་ནང་ལ་སོགས་པར་འགྲོ་འདོད་པའི་ཚེ་ན་འགྲོ་ཁ་བྱས་ན་ཡང་ད།